བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་རྩ་བའི་སྨན་གྱི་སློབ་སྦྱོང་བྱེད་མཁན་མི་ཉུང་བ་ཞིག་ཡོང་གི་ཡོད་ཀྱང་། གསོ་བའི་སྨན་གྱི་སློབ་སྦྱོང་བྱེད་མཁན་དེ་བཞིན་སྤྱི་ཚོགས་ཀྱི་མི་འབོར་ལ་དཔག་པའི་ཉུང་ཉུང་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་དུ་གསོ་བའི་སྨན་བཅོས་ཀྱི་ཐོག་ལ་ཕྱག་ལས་གནང་བཞིན་པ་སྨན་པ་བསྟན་ཆོས་ལགས་ནི་གསོ་བའི་སྨན་བཅོས་ལག་བསྟར་བྱས་ཏེ་ད་ཆ་ལོ་ངོ་9་ཙམ་འགྲོ་གི་འདུག་བསྟན་ཆོས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་མཱི་སོར་ནང་གི་JSS་སྨན་གྱི་མཐོ་སློབ་ནས་གསོ་བའི་སྨན་བཅོས་དང་འབྲེལ་བའི་ཉེ་བའི་གཙུག་ལག་རབ་འབྱམས་པ་གནང་འདུག་དེ་རིང་གི་ལས་རིམ་འདིའི་ནང་ལ་བསྟན་ཆོས་ལགས་ཀྱི་ཕྱག་ལས་གསོ་བའི་སྨན་བཅོས་སྐོར་དང་གསོ་བའི་འཕྲོད་བསྟེན་ལ་དོ་སྣང་བྱེད་ཕྱོགས་སྐོར་ལ་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་ནས་ཆུང་དུས་ནས་ང་རང་འདི་འདྲ་གསོ་སྨན་པ་རང་བྱེད་དགོས་བསམ་ཡས་ཀྱི་འདི་འདྲ་དམིགས་ཡུལ་འདྲ་བོ་ཞིག་ད་གང་ཡང་ཡོད་མ་རེད། ཨ་ནི་ད་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་གསོ་སྨན་པ་ཕལ་ཆེར་དཀོན་པོ་འདྲ་བོ་ཞིག་ཆགས། ཨ་ནི་གསོ་སྨན་པ་ཡོད་རྒྱུ་དེ་ཚོས་རྒྱ་གར་བྱས་བོད་པའི་གི་ད་ལྟ་ང་རང་ཚོ་གཞིས་ཆགས་ཁག་ལ་ཕྱག་ལས་གནང་བསྡད་མཁན་ཅིག་འདི་ཡིན་དུས་ཨ་ནི་ཅིག་གསོ་གི་ཐོག་ལ་སློབ་སྦྱོང་འདྲ་བོ་ཅིག་བྱས་ནས་ཨ་ནི་ཕལ་ཆེར་ང་རང་བོད་པའི་སྤྱི་ཚོགས་ནང་ལ་ད་གསོ་སྨན་པའི་གི་ལས་ཀ་བྱེད་ཀྱི་གོ་སྐབས་དེ་བྱེད་ཐུབ་ན་ཨ་ནི་ཕལ་ཆེར་སྤྱི་ཚོགས་ལ་ཕན་གྱི་འདུག་བསམ་ནས་ཨེ་འདྲ་འདྲ་བོ་ཅིག་བསམ་བློ་ཅིག་འཁྱེར་ནས་ཨ་ནི་གསོ་གི་སློབ་སྦྱོང་བྱས་པ་ཡིན། སྤྱིར་བཏང་ད་མི་ཤུགས་ཆེ་ད་གསོ་སྨན་ཁང་ལ་ཡོང་ཡ་ལ་ཞེད་སྣང་འདྲ་བོ་ཞིག་དང་གསོ་གི་སྨན་བཅོས་ལ་ཞེད་སྣང་ཡོང་གི་རེད། ང་རང་ཡིན་ནའི་དེ་ག་ཞེད་སྣང་འདྲ་བོ་ཞིག་སྐྱེ་གི་འདུག་ར། ཅིག་གསོ་གི་སྨན་བཅོས་ཅིག་བྱེད་དགོས་བསམ་ན་སོ་སོ་རང་ཆེད་དུ་ལ། ཨ་ནི་ཡིན་ནའི་ད་ང་རང་ཚོ་ད་མཐོ་སློབ་སྐབས་སུ་ལ་ག་རེ་བསླབ་བཞག་ཡོད་ཟེར་ན་ད་ད་ལྟ་ནད་པ་སྨན་ཁང་ནས་སྒོ་ནས་འཛུལ་བ་དང་ཨ་ནི་ང་ཚོ་དང་ཤོས་ཅིག་ཁོ་རང་ཚོ་གི་སེམས་ཁམས་ཀྱི་ཅིག་ཡོད་རེད་བ། གནས་ཚད་དེ་འདི་ཧ་གོ་ཡ་གལ་ཆེ་ཡ་ཆེ། ཨ་ནི་ཁ་དང་སོ་གི་གནས་ཚད་དེ་ཧ་གོ་ཡ་དེ་ད་རྗེས་ལ་རོགས་བྱེད་ན། ད་ད་ལྟ་ཨིན་སྐད་ནང་ཞུ་ན་meet the patient minds before meeting the patient mouth ལབ་ནས་ང་ཚོ་ལ་ཨེ་འདྲ་རོགས་ཞིག་ཊེ་ནིང་རོགས་ཞིག་སྤྲད་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་གི་ཁོ་རང་ཚོས་ད་ཞེད་སྣང་ཡོད་མེད་ལམ་སང་ཧ་གོ་གི་རེད་བ། འདི་གཞི་བཟུང་གི་ཨ་ནི་སྨན་བཅོས་བྱེད་ཀྱི་ད་ཁ་ཐུག་ནད་པ་ལ་ལག་པ་འཆང་དགོས་ཡོད་པ་བྱས་ཡ། དེ་སྲིད་ག་ལ་ཁོ་རང་ཚོ་ལ་ལྷོད་ལྷོད་བཞག་ནས་ཨ་ནི་ཁོ་རང་ཚོ་གི་ད་ཅིག་འདོད་པའི་གཞི་བཟུང་གི་ག་རེ་ད་ཞེད་སྣང་ཡོད་ན་ཡང་ན་ཚ་ཡོད་ན་ག་རེ་ཡོད་ན་འདི་ཅིག་ལབ་ཡ་ལ་དུས་ཚོད་ཞིག་སྤྲད་ནས་བད་ཛ་དྲག་བྱས་ནས་སྨན་བཅོས་བྱེད་ཡ་རང་བསམ་བློ་མ་བཏང་བྱེད་དུས་ཨ་ནི་དུས་ཚོད་ཞིག་སྤྲད་དུས་ཨ་ནི་ཁོ་རང་ཚོ་རང་བཞིན་མེད་ལ་དེ་ཞིག་སེམས་པ་ལྷོད་ལྷོད་ཆགས་ཡ་སོགས་དང་ཨ་ནི་མཚམས་མཚམས་ང་ཚོའི་སྨན་ཁང་ནང་ལ་ཨ་ནི་གཞས་འདྲ་བོ་ཞིག་བཏང་ཡ་སོགས་དང་ནད་པ་ཁ་ཤས་ཡང་གཞས་བཏང་ནས་ཁོ་རང་ཚོ་ཡང་སེམས་པ་ལྷོད་ལྷོད་ཆགས་ཡ་བྱས། ད་ད་ལྟ་སྤྱིར་བཏང་ནས་སོ་གི་སོ་ལབ་ནས་ཁ་གི་འཕྲོད་བསྟེན་དེ་སྤྱིར་བཏང་ནས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་གལ་ཆེན་པོ་ཡིན་པ་འདི་ཧ་ཅང་གི་སྐྱོ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། འདི་ཡིན་དུས་རང་བཞིན་མེད་སྤྱི་ཚོགས་ནང་ལ་ཁ་གི་འཕྲོད་བསྟེན་འདི་ཡར་རྒྱས་འགྲོ་ཡ་གི་ཅིག་ག་རེ་རྩ་བ་འདྲ་བོ་ཅིག་སླེབས་ཀྱི་མེད་པ་བྱས་རྐྱེན་གྱིས་ཨ་ནི་ད་གསོ་སྨན་པ་སུ་འདྲ་བོ་ཅིག་ན་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་དུས་ད་འགོ་ནས་བྱས་ནས་ད་འགོ་བཙུགས་པ་འདྲ་བོ་ཅིག་ཆགས་ཀྱི་འདུག་བ། སྤྱིར་བཏང་ང་ཚོ་ཁ་གི་འཕྲོད་བསྟེན་དེ་ད་མང་པོ་ཅིག་གི་སོ་རང་སོ་རང་རེད་མ་གཞི་གཞན་པ་ཁ་ནང་ལོགས་ལ་ད་ང་ཚོ་རུས་ཁོག་ཡོད་རེད། སྙིང་ཡོད་རེད། ད་ནང་བཞིན་བྱི་ལི་ཡོད་རེད། དེ་ཚོ་ཚང་མ་གི་ད་གཅིག་ལ་གཅིག་བརྟེན་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། སོ་ལབ་ན་སོ་གཅིག་པོ་ཅིག་གང་ཡང་མ་རེད། ད་ང་རང་ཚོ་གི་བསམ་བློ་བཏང་སྟངས་ལ་སོ་དེ་གོ་ན་གང་ཡང་ཡོད་མ་རེད། སོ་ཚབ་ག་རེ་ཡོད་རེད་ལབ་ཡ་ཅིག་སྔོན་ནས་ཚང་མ་ལ་ད་སེམས་ནང་ལ་ཨེ་འདྲ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་འདིའི་བསམ་བློ་འདི་རྐྱེན་གྱིས་མང་པོ་ཅིག་གིས་ཨ་ནི་སོ་དེ་སྐྱོབ་ཡ་དང་ཉིན་ལྟར་དུས་ནས་དུས་ད་སོ་སོ་གིས་ག་རེ་བྱེད་དགོས་ཡ་ཅིག་ཡོད་ར། སོ་གི་འཕྲོད་བསྟེན་ཆེད་དུ་ཁ་གི་འཕྲོད་བསྟེན་ཆེད་དུ་ག་རེ་བྱེད་དགོས་ཡ་དེ་ལ་དེ་འཐུས་ཤོར་འགྲོ་ཞིག་འགྲོ་གི་རེད་བསམ་གྱི་འདུག་ར། ང་རང་ཚོ་གི་དུས་རྒྱུན་དུ་ད་ཁ་གི་འཕྲོད་བསྟེན་ཡར་རྒྱས་བཏང་ཡ་དེ་ཨ་ནི་དང་པོ་ད་ཟས་ཐོག་ནས་འགྲོ་གི་རེད་བ། དེང་སང་ཟས་ད་མང་པོ་ཅིག་གི་ཅི་ནི་མང་པོ་ཡོད་རྒྱུ་སོགས་དང་དེ་ག་ནང་བཞིན་པེ་ཀེ་ཇི་གི་ད་པྲོ་སེས་ད་ཁ་ལག་དང་འཐུང་ཡ་མང་པོ་ཞིག་ཟ་གི་ཡོད་དུས་ཨ་ནི་འདི་གི་རང་བཞིན་མེད་ཁ་གི་འཕྲོད་བསྟེན་འདི་སྐྱོ་རུ་འགྲོ་གི་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་ཨ་ནི་ཟས་འདི་ལ་ད་ང་རང་ཚོ་ཏིས་ནེ་ཅུ་ར་ལི་ད་ཤིང་ཏོག་འདྲ་བོ་ཡིན་ན་ཨ་ནི་དེ་ག་ནང་བཞིན་ཚལ་འདྲ་བོ་ཡིན་ན་དེ་ཚོ་རོ་ཁོ་རང་ཅིག་པེ་ཀེ་ཇི་མིན་པ་བྱས་ཁ་ཐུག་ཁ་ཐུག་ཟ་ཡ་གི་གོམས་གཤིས་ཅིག་ཡོད་ན་ཨ་ནི་ཅིག་ཨ་ནི་ཁ་དང་སོ་གི་དཀའ་ངལ་དེ་ཉུང་རུ་འགྲོ་གི་རེད། ཨ་ནི་འདི་མ་ཡིན་པའི་ཨ་ནི་དུས་རྒྱུན་དུ་ད་གཙང་སྦྲ་འཕྲོད་བསྟེན་སྒང་ལ་ད་ཚང་མ་ཕལ་ཆེར་མཁྱེན་གྱི་ཡོད་རྒྱུ་རེད། ཨ་ནི་ཞོགས་ཀས་ལངས་པ་དང་སོ་འཁྲུ་ཡ་སོགས་དང་ཨ་ནི་དེ་ག་ནང་བཞིན་དགོང་དག་མ་ཉལ་སྔོན་ལ་སོ་འཁྲུ་ཡ་སོགས་དང་ཞལ་ལག་མཆོད་ཚར་བའི་རྗེས་ལ་ཨ་ནི་ཉིན་གཅིག་ལ་ང་ཚོ་དུས་གསུམ་དུས་ལྔ་ཅིག་ཁ་ནང་ཟ་ཟ་པོ་ཞིག་བསྡད་ཀྱི་ཡོད་རེད། འཐུང་འཐུང་པོ་བསྡད་ཀྱི་ཡོད་རེད། ཨ་ནི་དེ་རྟག་པར་རེ་ཞིག་དེའི་རྗེས་ལ་སོ་འཁྲུ་ཡ་ཡོང་གི་མ་རེད་བ། ཨ་ནི་དེའི་རྗེས་ལ་ང་རང་ཚོ་ཁ་ཆུ་ཕྱིས་རྒྱག་ཡ་སོགས་དང་དེང་སང་སྨན་ཆུ་འདི་ཡོད་རེད། དེ་ག་ནང་བཞིན་སྨན་ཆུ་མེད་ན་ཆུ་ཁོ་རང་གཙང་མ་ཅིག་ཁ་ཆུ་ཕྱིས་རྒྱག་ཡ་སོགས་དང་། ཨ་ནི་དེ་ག་ནང་བཞིན་ཨ་ནི་སོ་གཉིས་ཀྱི་བར་ལ་ད་ལྟ་ང་ཚོ་ཁ་ལག་མང་པོ་ཅིག་སྦྱར་གྱི་ཡོད་ ཡོད་རེད། ཨ་ནི་གོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་ཙག་སྒྲ་དང་རྒྱུག་པ་དང་ཨ་འདྲ་སོགས་བེད་སྤྱོད་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད་བ། འདིའི་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་རང་ལ་ཨ་ནི་ད་ལྟ་གཉིད་དཀའ་ངལ་དང་རུས་ཁོག་དཀའ་ངལ་ཧང་སང་ཡ་མང་པོ་མཐོང་གི་འདུག་རེད་བ། དེ་ཡིན་དུས་ཁ་ལག་གལ་སྲིད་འཛུལ་གྱི་ཡོད་ན་ཨ་ནི་ང་ཚོ་དེང་སང་ཕ་ལོག་སི་ལབ་ནས་སྐུད་པ་ཅིག་སླེབས་ཀྱི་ཡོད་རེད། སྐུད་པ་དེ་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། ཨ་ནི་ཙག་སྒྲ་དང་རྒྱུག་པ་དེ་ཚོ་ནམ་ཀྱང་བེད་སྤྱོད་བྱེད་ཡ་མི་འདུག་དེ་གི་དཀའ་ངལ་ཆེ་རུ་ཆེ་རུ་མ་གཞི་དཀའ་ངལ་སེལ་ཐབས་ཆགས་ཀྱི་མི་འདུག་རེད་བ། ཨ་ནི་དེ་ག་ནང་བཞིན་ཨ་ནི་ཁ་གི་འཕྲོད་བསྟེན་དང་སོ་གི་འཕྲོད་བསྟེན་ཡག་པོ་ཡོད་ན་ང་རང་ཚོའི་ལུས་ཚང་མ་གི་འཕྲོད་བསྟེན་དེ་ཚགས་ཚུད་པོ་ཆགས་ཀྱི་ཡོད་རེད། དེ་དགོངས་པ་བཞེས་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་དེ་ག་ནང་བཞིན་སོ་སོ་གི་འཕྲོད་བསྟེན་དང་གོམས་གཤིས། ཐ་མག་འཐེན་མཁན་སོགས་དང་ཊོ་བེ་ཀོ་ཟ་མཁན་དང་། ཨ་ནི་དེ་ག་ནང་བཞིན་སེམས་ཁམས་རིག་པ་དེ་སྐྱོ་བ་ཡོད་མཁན་དེ་ཚོ་ལ་ཡང་ཁ་འཕྲོད་བསྟེན་སྐྱོ་བ་བྱས། ཨ་ནི་དེ་ག་ནང་བཞིན་ཨ་ནི་ང་རང་ཚོ་གི་ཡང་ན་ཚ་མང་པོ་ཞིག་གཅིན་སྙི་ན་ཚ་དང་། ཨ་ནི་རུས་ཁོག་དང་འབྲེལ་བ་ཡོད་རྒྱུ་ན་ཚ་དང་། ཨ་ནི་ཡང་སྤུ་གུ་སྐྱེ་བའི་སྐབས་སུ་དུས་ཚོད་ཅིག་ཡོད་ར། པི་རེག་ནེན་སི་ཨེ་འདྲ་མང་པོ་ཅིག་སྐབས་སུ་ལ་ཡང་ཁ་གི་འཕྲོད་བསྟེན་རང་བཞིན་མེད་སྐྱོ་རུ་འགྲོ་གི་རེད་བ། འདི་ཡིན་དུས་ལ་ཡང་ཟླ་བ་9་ལོ་གཅིག་རིང་ལ་ཨ་ནི་སོ་ཚར་གཅིག་གཙང་མ་བཟོ་གི་བཟོ་གི་བྱས་ན་ཨ་ནི་ཡག་པོ་རུ་ཆུད་ཡོད་རེད་བསམ་གི་འདུག་ད་སྤྱིར་བཏང་ནས་ང་ཚོའི་གི་སྤྱི་ཚོགས་ནང་ལ་ཨ་ནི་ད་སོ་གི་སྨན་པ་དེ་ད་ལྟ་སྤྱིར་བཏང་ནས་དཔེ་ཉུང་ཉུང་རེད་བ། སྤྱིར་བཏང་ནས་མེ་ཌི་སིན་གྱི་སྨན་པ་བརྩིས་ན་ང་རང་ཚོ་ནམ་རྒྱུན་ནས་སྨན་པ་བརྩིས་ན་སོ་གི་སྨན་པ་ཧང་སང་ཉུང་ཉུང་རེད། ད་ཡིན་ན་དེང་སང་གཞོན་པ་མང་པོ་ཅིག་སོ་སློབ་སྦྱོང་བྱས་བསྡད་ཀྱི་འདུག་རེད་བ། ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལ་ང་རང་ཚོ་གི་ད་སོ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ད་ག་རེ་རོ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ན། གལ་ཆེ་ཤོས་དེ་ད་ད་ལྟ་ང་རང་ཚོ་འཕྲོད་བསྟེན་སྨན་ཁང་མང་པོ་ཞིག་ཆགས་ཀྱི་ཡོད་རེད། འདི་ནང་ལ་སོ་སྡེ་ཚན་ཕལ་ཆེར་ཧ་ལམ་ཚང་མ་ལ་ད་ཡོད་རྒྱུ་མ་རེད་བསམ་གྱི་འདུག་རེད་བ། འདི་ནང་ལ་ཡང་སོ་སྡེ་ཚན་རོ་ཅིག་བྱུང་ན་ཨ་ནི་གཞུང་མ་ཆུང་བ་དེ་ཚོ་ལ་ཡང་ཅིག་ལས་ཀ་བྱེད་ཁ་ཐུག་ཅིག་ཨ་ནི་བོད་པའི་ང་རང་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་རག་གི་རེད་བ། འདི་མ་ཡིན་པའི་ཨ་ནི་ཡང་སོ་སོ་སྒེར་གྱི་སྨན་ཁང་བཙུགས་ནས་པི་རའི་ཝེ་ཊི་པི་རེག་ཊི་སི་དེ་ཨ་ནི་ཧ་ཡག་པོ་རོ་ཞིག་མཐོང་གི་འདུག་ད་ཡང་བོད་པའི་སྤྱི་ཚོགས་ཕྱི་ལོགས་ནས་འགྲོ་ན་ཨ་ནི་ང་རང་ཚོ་དེང་སང་ད་ཌེན་ཊལ་སི་ཀུལ་ཡོད་རེད་བ། སློབ་གྲྭ་ཡོད་རེད། ཡུ་ནི་ཝར་སི་ཊི་དེ་ཚོ་ལ་ཡང་སོ་སོ་གི་དགེ་རྒན་ཐོག་ནས་ཡང་སློབ་སྦྱོང་སྤྲད་ཡ་གི་ཡང་ལས་ཀ་ཅིག་ཆགས་འགྲོ་གི་རེད། དེའི་གོ་སྐབས་ཅིག་ཆགས་ཀྱི་ཡོད་རེད། འདི་མ་ཡིན་པ་ཨ་ནི་སློབ་སྦྱོང་སོ་གི་སློབ་སྦྱོང་མང་པོ་ཞིག་ཐོན་ན་མ་སི་ཊར་ཌི་གི་རི་སོགས་ཐོན་ན་ཨ་ནི་དེ་ག་ནང་བཞིན་གྱི་ལས་ཀ་གི་གནས་ཚད་དེ་གའི་ཁྱད་པར་འགྲོ་གི་རེད་བ། ད་སོ་སོ་གི་ད་སྔོན་ནས་ད་བསམ་བློ་སྒང་ལ་སོ་གི་སློབ་སྦྱོང་བྱེད་ཡ་དང་སོ་སྨན་པ་བྱེད་ཡ་གི་བསམ་བློ་རོ་ཅིག་ཡོད་ན་ཨ་ནི་ད་དང་ཤོས་དེ་ད་མི་ང་རང་ཚོ་ད་འཕྲོད་བསྟེན་ཇེ་ནེ་རལ་ཧེལ་ཐི་ཡོད་རེད་བ། འཕྲོད་བསྟེན་དེ་སྒང་ལ་ད་ཅིག་གལ་ཆེན་པོ་ཡིན་པས། ད་འཕྲོད་བསྟེན་སྒང་ལ་ད་སོ་སོ་ཤུགས་རྒྱག་དེ་གལ་ཆེན་པོ་རུ་ཆགས་ཀྱི་འདུག་གང་ཡིན་ཟེར་ན་སོ་ལབ་ན་ཡང་སོ་རྦད་ཁ་ཁ་མ་ཡིན་པ་ཅིག་སོ་དང་ང་ཚོ་གཟུགས་པོ་ཚང་མ་འབྲེལ་བ་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ཨ་ནི་འཕྲོད་བསྟེན་ཇེ་ནེ་རལ་ཧེལ་ཐི་སྒང་ལ་སློབ་སྦྱོང་དེ་ཅིག་ཡང་རྨང་གཞི་ཡག་པོ་ཡོད་ན། དེ་ག་ནང་བཞིན་དེང་སང་དུས་ཚོད་འདི་ལ་ཨ་ནི་སྨན་བཅོས་གསར་པ་མང་པོ་ཞིག་ཐོན་གྱི་ཡོད་རེད་ར། སོ་ནང་ལ་ད་འདི་གི་སྒང་ལ་སོ་སོ་གི་སློབ་སྦྱོང་བྱེད་ཀྱི་འདོད་པ་དང་ཡང་འདི་ཅིག་ཨོ་པོར་ཅུ་ནི་ཊི་དེ་ལེན་ཐུབ་ན་ཨ་ནི་སོ་སོ་གི་སྨན་བཅོས་དེ་ཆེ་རུ་ཆེ་རུ་ཅིག་ནད་པ་ལ་སྤྲད་ཀྱི་ཡོད་རེད་བ། དེ་སྨན་བཅོས་དེ་ཉི་མ་ཉི་མ་ལ་ཆེ་རུ་ཆེ་རུ་ཟླ་བ་ཟླ་བ་ལ་ཆེ་རུ་ཆེ་རུ་འགྲོ་གི་རེད། ཨ་ནི་ད་ང་ཚོ་ད་ཁ་ཡི་འཕྲོད་བསྟེན་སྒང་ལ་བཤད་ན་ཨ་ནི་ད་བྱིས་པ་ཡོད་རེད། བྱིས་པ་ནང་ནས་ད་ལོ་2་གཅིག་གཉིས་སླེབས་དུས་ཨ་ནི་ཁ་གི་འཕྲོད་བསྟེན་དེ་ད་རྒན་པ་འདྲ་བོ་གཅིག་པ་གཅིག་རྐྱང་ད་གཙང་མ་བཟོ་ཐུབ་ཀྱི་མ་རེད། ཡིན་ནའི་གཙང་མ་བཟོ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ཨ་མའི་འོ་མ་འཐུང་ཚར་བའི་རྗེས་ལ་ཁོ་རང་ཚོ་གི་ཕ་མས་ཀྱི་ཨ་ནི་སྤྲིན་པའི་འདྲ་བོ་ཞིག་དང་གཙང་མ་ཅིག་ཁྱེར་ནས་ཨ་ནི་མངལ་གྱི་གཙང་མ་བཟོ་ཡ་སོགས་དང་། ཨ་ནི་ཡར་སོ་ཡར་སྐྱེ་དུས་ཨ་ནི་ཟས་ཟ་ཡ་འགོ་བཙུགས་དུས་ཨ་ནི་སོ་འཁྲུད་འཁྲུ་ཡ་གི་གོམས་གཤིས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ཡར་སླེབས་དུས་ང་ཚོ་རྒན་པ་རྣམ་པ་ཚོ་ད་ཞོགས་ཀས་དགོང་དག་སོ་འཁྲུ་ཡ་བྱས། ཨ་ནི་འདི་མ་ཡིན་པའི་ཨ་ནི་དུས་རྒྱུན་དུ་མའུ་ཐི་ཝ་ཤི་ཁ་ཆུ་བཤལ་རྒྱག་ཡ་དང་ཕ་ལོ་སིང་བྱེད་ཡ་དེ་བྱས། ཨ་ནི་རྒན་པ་ད་ང་ཚོ་ལོ་རྒན་པ་རྒན་གོག་དེ་ཚོ་ད་ཁ་ནང་ལ་སོ་ཞེ་དྲག་ཡོད་མ་རེད་བ། ཨ་ནི་ཁོ་རང་ཚོ་སོ་འཁྲུ་ཡ་དེ་གི་དབྱིངས་རུ་ཞེ་དྲག་མ་སླེབས་དུས་ཨ་ནི་ཡིན་ན་གལ་ཆེན་པོ་དེ་ག་ན་ཁ་ཆུ་བཤལ་རྒྱག་ཡ་ཞིག་འདུག་བ། མའུ་ཐི་ཝ་ཤི་དེ་ནང་ལ་ང་ཚོ་སྨན་དང་མང་པོ་ཞིག་ཡོད་དུས་ཨ་ནི་དུས་ཚོད་ཞེ་དྲག་མ་འགོར་བ་བྱས་ཨ་ནི་ག་བ་ཡིན་ན་གཙང་མ་བཟོས་ཆོག་ཆོག་རུ་བྱེད་དུས་ཁ་ཆུ་བཤལ་རྒྱག་ཡ་དང་ཨ་ནི་དེ་ག་ནང་བཞིན་རྒན་པ་ཚོ་ལ་ཆུ་ཡང་སེ་ཡང་སེ་འཐུང་ཡ་བྱས། གང་ཡིན་ཟེར་ན་ཁོ་རང་ཚོ་ལ་ད་ལྟ་དཀའ་ངལ་ཆེན་པོ་ཅིག་ད་ལྟ་ཌྲའི་མའུ་ཐི་ལབ་ནས་ཁ་སྐམ་གྱི་རེད། ཛེ་རོ་སི་ཊོ་མི་ཡ་ལབ་ཅིག་ཡོད་རེད། དེ་རྐྱེན་གྱིས་ཨ་ནི་ཁ་སྐམ་དུས་ཨ་ནི་སོ་རང་བཞིན་མེད་སྐྱོ་རུ་འགྲོ་ཡ་སོགས་དང་ཨ་ནི་སྐད་ཆ་བཤད་དུས་སྒྲ་ཡག་པོ་མ་ཐོན་ཡ་བྱས། ལྕེ་ལེ་གི་ཡ་བཀྱག་མ་ཐུབ། ལྗིད་ཁོག་ཚ་བོ་རུ་ཚོད་ཁ་ནང་ལ་རྨ་མང་པོ་ཐོན། འདི་ཡིན་དུས་ཨ་ནི་ཁོ་རང་ཚོ་གི་ག་ལབ་ན་མང་པོ་ཅིག་གིས་སྨན་མི་ཚེ་གང་ཚོ་སྨན་ཟ་བསྡད་རྒྱུ་འདི་ཡོད་རེད་བ། དེ་གི་སའིཌ་ཨི་ཕེག་ཊི་བྱས་ཅིག་གཉིས་པ་དེ་ལོ་ཡར་ཡར་འགྲོ་དུས་རང་བཞིན་མེད་ང་ཚོ་ཁ་གི་མཆིལ་མ་ཐོན་ཡ་ཅིག་སེ་ལའི་ཝ་རི་གི་ལན་གྱི་ལས་ཀ་བྱས་དུས་ཉམས་དུས་ཨ་ནི་ཁོ་རང་ཚོ་ལ་འདི་དཀའ་ངལ་མང་པོ་ཞིག་འཕྲད་ནས་ཨ་ནི་འདིའི་རྐྱེན་གྱིས་སེམས་ཁམས་དེ་སྐྱོ་རུ་ཆགས་ཡ་དང་དེ་ཚོ་མང་པོ་ཞིག་མཐོང་སོང་། འདི་ཡིན་དུས་ཁོ་རང་ཚོ་ལ་རྒན་པ་དེ་ཚོ་ལ་ཤིང་ཏོག་ད་ང་ཚོ་ཤིང་ཏོག་ནང་ལ་ད་ཆུ་ཡོད་མཁན་གནས་ཚུལ་མང་པོ་ཅིག་ཡོད་རེད་བ། གྷི་རེབ་སི་དང་ཝ་ཊར་མེ་ལོན་དང་དེ་ཚོ་རིགས་དེ་ཚོ་སྤྲད་དང་ཆུ་ཡང་སེ་ཡང་སེ་འཐུང་ཡ། ཁ་ཡང་སེ་ཡང་སེ་ཆུ་བཤལ་རྒྱག་ཡ་སོགས་དང་ཨ་ནི་སོ་སྨན་ཁང་ལ་ཨ་ནི་བརྟག་དཔྱད་བྱེད་ཡ་དེ་ཚོ་དུས་རིང་པོ་མ་འགྱངས་ནས་ཡང་སེ་ཡང་སེ་འཁྱེར་ཐུབ་ན་ཨ་ནི་ན་ཚ་ཆུང་ཆུང་ཞིག་ནས་ཀྱི་སྨན་བཅོས་བྱེད་ལས་སླ་བ་ཅིག་ཡོང་གི་རེད་བསམ་གྱི་འདུག་ཐེངས་འདིའི་ལས་རིམ་འདི་ནས་སོའི་སྨན་བཅོས་ཐོག་སློབ་སྦྱོང་གནང་བཞིན་པའི་སློབ་མ་ཚོ་ལ་སློབ་སྦྱོང་ཐོན་པའི་རྗེས་ལ་གོ་སྐབས་ཇི་ཡོད་དང་། མང་ཚོགས་བྱིངས་ལ་སོའི་འཕྲོད་བསྟེན་ལ་དོ་སྣང་གནང་ཕྱོགས་ཐད་ལ་ཤེས་བྱ་ཐོབ་ཡོད་པའི་རེ་བ་ཞུ་གི་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་།